དེ་རིང་ཕྱི་ཟླ་10པའི་ཚེས་1གི་དགོང་དྲོ་ཆུ་ཚོད་7པའི་སྟེང་། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་དོན་གྲུབ་གླིང་བོད་མིའི་གཞིས་ཆགས་སུ། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་26པ་དབུ་འཛུགས་གནང་སོང་བ་དང་། རྩེད་འགྲན་དང་ཤོས་དེ་འདི་ག་དོན་གྲུབ་གླིང་ས་གནས་ཀྱི་རུ་ཁག་དང་ཤིམ་ལ་རུ་ཁག་གཉིས་བར་ལ་རྩེད་གནང་སོང་། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་ནི། བཙན་བྱོལ་བོད་མི་རྣམས་ཀྱི་དགའ་མོས་དང་དོ་སྣང་ཆེ་ཤོས་བྱ་ཡུལ་གྱི་རྩེད་རིགས་ཤིག་ཆགས་ཀྱི་ཡོད་ནའང་། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་སྔ་ལོ་རྩེད་འགྲན་དེ་འཚོགས་ཐུབ་མེད་པ་མ་ཟད། ད་རེས་རྩེད་འགྲན་ཐེངས་26པ་འདིའི་སྐབས་ནམ་རྒྱུན་རུ་ཁག་16ཡོད་པ་ནས་རུ་ཁག་10མ་གཏོགས་མཉམ་ཞུགས་གནང་ཐུབ་མི་འདུག་ཐེངས་འདིའི་རུ་ཁག་སོ་སོའི་དབར་གྱི་རྩེད་འགྲན་རེའུ་མིག་ཆ་བགོས་ལྟར། དེ་རིང་ནས་འགོ་འཛུགས་ཀྱིས་ཕྱི་ཟླ་10པའི་ཚེས་10བར་འགྲན་བསྡུར་གནང་ནས། རུ་ཁག་རྩེ་ཕུད་བརྒྱད་བདམས་ཚར་བ་གནང་ནས། དངོས་གཞིར་ཚུད་པར་རྩེད་འགྲན་རིམ་པ་གསུམ་པ་སྟེ། Quarter Final རྩེད་གྲུབ་པ་གནང་རྒྱུ་དང་། དེ་ནས་ཕྱི་ཟླ་10པའི་ཚེས་11ཉིན་རུ་ཁག་རྩེ་ཕུད་བཞི་བར་ལ་རྩེད་འགྲན་དང་། ཟླ་བ་འདིའི་ཕྱི་ཚེས་12སྟེ། ཉིན་མཐའ་མའི་སྐབས་རུ་ཁག་རྩེ་ཕུད་གཉིས་བར་ལ་འགྲན་བསྡུར་གནང་གཏན་འཁེལ་འདུག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་རིན་ཆེན་ལགས་ཀྱིས། ཐེངས་འདིའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཟུང་འབྲེལ་ཐོག་ནས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་བྱེད་སྒོ་ཁག་དོ་ནན་ཆེན་པོས་གྲ་སྒྲིག་ཞུ་བཞིན་ཡོད་པ་དང་། དེ་སྔ་དང་མི་འདྲ་བར་འདི་ལོའི་འགྲན་བསྡུར་དེ་རྒྱལ་སྤྱིའི་གནས་ཚད་ལྡན་པའི་སྤང་གི་སྟེང་དུ་རྩེད་ཐུབ་པའི་འགྱུར་བ་གསར་བ་དང་། མཐའ་མའི་རྒྱལ་ཁ་ཐོབ་མཁན་ལ་སྒོར་མོ་ཁྲི་3 གྱིས་མང་དུ་བཏང་ཡོད་པའི་གསལ་བསྒྲགས་གནང་ཡོད། དེ་མ་ཟད་ང་ཚོ་གིས་ད་ཐེངས་དང་པོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་26དེ་ཐེངས་དང་པོའི་རྩེད་ཐང་རྩེད་དེ་སྤང་སྒང་ལ་རྩེད་གནང་དགོས་ཡོད་རེད། གཉིས་པ་དེ་ང་ཚོ་གིས་མཚན་མོ་ལ་རྩེད་གནང་ཡོད་རེད། གློག་སྤར་བྱས། གསུམ་པ་དེ་ང་ཚོ་གིས་རེ་ཧྥ་རི་དེ་ཚོ་ཚང་མ་ཡར་རྒྱས་བཏང་ཡོད། བཞི་པ་དེ་ང་ཚོ་གིས་ད་ཀེཤ་པ་རའི་ཛི་ཡོད་ར། ཨང་ཀི་དང་པོ་བྱ་དགའ་དང་ཨང་ཀི་གཉིས་པ་བྱ་དགའ་ཡོད་ར། དེ་ང་ཚོ་སྦྱིན་བདག་རག་བྱས་བྱས་འབུམ་གཅིག་དང་སྟོང་ཕྲག་20ནས་འབུམ་གཅིག་དང་ཕྱེད་ཀ་ཡར་འཕར་གནང་ཡོད་རེད་ལ། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་26པ་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཕྱོགས་མཐའ་ཁག་ནས་ཕེབས་པའི་བོད་རིགས་ན་གཞོན་རྣམས་ལ་རྩེད་རིགས་ཀྱི་རིག་གཞུང་དེ་བཟང་སྤྱོད་དང་ཡ་མ་བྲལ་བ་གནང་གལ་ཡིན་པའི་གསུང་བཤད་གནང་ཡོད། རྩེད་མོ་རྩེ་བའི་སྐབས་ལ་རྒྱལ་ཐོབ་ཡོང་གི་རེད། ཁོག་པའི་ནང་ལ་ང་མ་ཐོབ་པ་འདྲ་བྱས་ན་ཕར་ཕྱོགས་དེ་ལ་ངས་ཚིག་ངན་ཅིག་ལབ། ཡང་མིན་ན་ངས་རྡུང་རྒྱག་ཅིག་གཞུས་སེམས་པ་འདྲ་ཅིག་རྩེད་མོ་རྩེ་བ་འདྲ་བྱས་ན་འདི་རྩེད་མོ་དེ་ཡག་པོ་མ་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ཕྱི་ལོ་2002ནས་ལོ་བསྟུད་མར་རྩེད་འགྲན་དེ་འཚོགས་པའི་སྐབས་ལ། བོད་རིགས་སྟོང་ཕྲག་མང་པོ་གཟིགས་མོར་ཕེབས་ཀྱི་ཡོད་པ་ལྟར། ད་རེས་ཡང་དོན་གྲུབ་གླིང་ཙམ་མ་ཟད། ཉེ་འཁྲིས་བདེ་སྐྱིད་གླིང་དང་གླིང་ཚང་། དེ་བཞིན་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་སྒར་སོགས་བོད་པའི་གཞིས་ཆགས་ཁག་གི་མང་ཚོགས་བརྒྱ་སྐོར་ཁ་ཤས་ཕེབས་འདུག་པ་མ་ཟད། ལྷག་པར་དུ་དོན་གྲུབ་གླིང་ས་གནས་རང་དུ་རྩེད་འགྲན་དེ་འཚོགས་བཞིན་ཡོད་སྟབས། ས་གནས་མང་ཚོགས་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་བོད་རིགས་རྩེད་འགྲན་པ་རྣམས་ལ་མཐུན་འགྱུར་རོགས་རམ་གང་ཐུབ་གནང་རྒྱུ་ཡིན་ཞེས་གསུངས་གནང་གི་འདུག་ང་རང་ཚོ་གཞིས་ཆགས་ཀྱི་བརྒྱ་དཔོན་གསུམ་ཐམ་པ། ཨ་ནི་ཁོ་རང་ཚོ་ཊིམ་འདི་གས་ལ་ཨ་ནི་ཁོ་རང་ཚོ་གསུམ་གྱི་ནམ་བར་དང་མིང་ཆ་ཚང་ཅིག་ཕུལ་བཞག་ཡོད་རེད། ཨ་ནི་ཁོ་རང་ཚོ་24་hours ཞོགས་ཀས་སྔ་པོ་ཡིན་ན་རེད། དགོང་དག་ག་དུས་དཀའ་ངལ་ག་འདྲ་འདྲ་བོ་ཅིག་བྱུང་ན་ཨ་ནི་ཁོང་རྣམ་པ་ལ་རོགས་པ་བྱེད་ཆེད་དུ་བཞག་བཞག་ཡོད་རེད་ལབ་ཞུ་ཡ་ཡིན། ལྡེ་ར་ལྡུན་དོན་གྲུབ་གླིང་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།